ལ་ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་ནས་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོ། ཕྱི་ལོ་2019་ཕྱི་ཟླ་2་པའི་ཚེས་3་ཉིན་གྱི་ཉིན་རེ་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བསྟན་འཛིན་གྱི་སྐྱེས་ཆེན་ཡོངས་ལ་བཀྲ་ཤིས་པའི་སྨོན་ཚིག་དངོས་སུ་བཏང་པའི་ཐོག་ནས། དེ་རིང་ང་ཚོ་ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་འོག་ནས་ལོ་གསར་སྤྲོ་ཚོགས་ཆེན་པོ་འདི་ལ་ཕེབས་པའི་རང་གཞུང་སྐུ་ཚབ་དོན་གཅོད་དྲུང་ཆེ་མཆོག་དང་། ཨ་ནི་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་མཆོག་དང་། ཨ་ནི་དབུས་གཙང་ཚོགས་གཙོ་མཆོག་དང་། ཨ་ནི་མདོ་སྨད་ཚོགས་གཙོ་མཆོག་ཨ་ནི་གཞོན་ནུ་གི་ཚོགས་གཙོ་བཅས་ནས་གཙོས་པའི་དམིགས་བསལ་གྱི་སྐུ་མགྲོན་རྣམ་པ་དང་། དེ་བཞིན་རང་རིགས་མེས་པོ་གདུང་རྒྱུད་གཅིག་པའི་ཨ་ནི་གཞིས་བྱེས་བོད་མི་ཡོངས་ལ་ངས་ས་གནས་རྒྱུན་ལས་ཀྱི་ཡོངས་ཀྱི་ཚབ་བྱས་ནས་ཨ་ནི་འཚམས་འདྲི་ཨ་ནི་བཀྲ་ཤིས་དགའ་བ་འབུམ་གྱི་ངང་ནས་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདིར་འདི་ག་ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་གསར་སྤྲོ་ཚོགས་ཆེན་པོ་འདིར་འདི་ལོ་ཐེངས་དང་པོ་ཡིན་པས། ང་ཚོ་རྒྱུན་ལས་རྣམ་པས་མ་གྲོས་བསམ་པ་གཅིག་མཐུན་གྱིས། ལོ་སྔོན་མའི་མདོ་ཁམས་ཆུ་བཞི་སྒང་དྲུག་གི་དུས་དྲན་སྐབས་འདི་ལོ་ལོ་གསར་གཏོང་རྒྱུ་བྱས་པ་དེ་འདྲ་ཡིན། ལོ་གསར་གཏོང་དགོས་དོན་ནི། གཙོ་བོ་ནི་མེས་པོའི་སྲོལ་རྒྱུན་རིག་གནས་གོམས་སྲོལ་རྒྱུན་འཛིན་བྱེད་རྒྱུ་དང་། ཨ་ནི་ས་གནས་འདིར་འཚར་ལོངས་བྱུང་བའི་རང་ཁོངས་བུ་ཕྲུག་རྣམ་པ་མི་རིགས་གཞན་གྱི་ལོ་གསར་ཙམ་ལ་ཡིད་ཚིམ་པ་མ་ཡིན་པ། རང་མི་རིགས་ཀྱི་སྲོལ་རྒྱུན་ལོ་གསར་ལ་ནི་སྤྲོ་བ་འཕེལ་བའི་ཆེད་དུ་ཡིན། ཨ་ནི་ལོ་གསར་བཟང་། ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་འདི་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ལོ་གསར་གྱི་འཚམས་འཕྲིན་སྙིང་བསྡུས་ཅིག་ཡོད། དེ་མར་སྒྲོག་སྦྱང་ཞུ་གི་ཡོད། བོད་རྒྱལ་ལོ་2146་རབ་གནས་ས་ཕག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་། ལོ་གསར་པའི་ནང་བོད་དོན་བདེན་མཐའ་གསལ་ཞིང་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་མགྱོགས་ནས་མྱུར་དུ་ཤར་ཞིང་། བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དབུས་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་བསྟན་འགྲོའི་དོན་ཆེན་འབད་མེད་ལྷུན་གྱིས་གྲུབ་པ་དང་། བོད་གངས་ཅན་ལྗོངས་ཀྱི་ཆོས་སྲིད་ཀྱི་རྒུད་པ་མཐའ་དག་དབྱིངས་སུ་ཞི་ཞིང་། བདེ་སྐྱིད་ཕུན་ཚོགས་མི་ཟད་པའི་གཏེར་ཆེན་པོ་ལ་ལོངས་སུ་སྤྱོད་ཆོག་པའི་སྨོན་འདུན་གྲངས་མེད་ཞུ་བ་བཅས། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་། རབ་གནས་ས་ཕག་ལོ་ཟླ་བ་དང་ཚེས་1་ཕྱི་ལོ་2019་ཕྱི་ཟླ་2་པའི་ཚེས་5་ཉིན། དེ་ཡིན་ནའི་དེ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་གསར་འཚམས་འཕྲིན་རེད། དེ་ནས་དུས་ད་ད་རིང་འདི་བོད་ཀྱི་སྐུ་མགྲོན་རྣམ་པ་ཚང་མ་གིས་ནི་ག་སོང་རེད། དགའ་དགའ་སྤྲོ་སྤྲོའི་ཐོག་ནས་ནི་སྤྲོ་པོ་གནང་བྱས་ནས་བཞུགས་རོགས་གནང་། ནི་ཚང་མ་བཀྲ་ཤིས་བདེ་ལེགས། སླར་ཡང་ལོ་གསར་བཟང་། ཐུགས་རྗེ་གནང་། ཚོགས་གཙོ་མཆོག་བཀའ་དྲིན་ཆེ་ཞུ་བ་ཡིན། རེད། རྣམ་པ་ཚོ་མཁྱེན་གསལ་ལྟར་རེད། འདས་ཟིན་པའི་ལོ་ངོ་སྟོང་ཕྲག་དུ་མའི་ཡར་སྔོན་ན་རང་ཅག་རྣམས་ཀྱི་མ་